སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་རྒན་ལགས་ཀྱིས་ཀློག་སྦྱོང་དངོས་པོ་ཐོག་ནས་ཁྲིད་དོ་ཡིན། མ་གཙོ་བོ་ཀློག་སྟངས་སྦྱོང་ཡས་རེད་ར། ཨ་ནི་ཀློག་སྟངས་ཡག་པོ་སྦྱང་ར། ཨ་ནི་དོན་དག་དེ་ཆ་ཚང་ལས་སླ་བོ་འདྲ་བོ་ཞིག་རེད། ཡིན་ན་ཡང་གཙོ་བོ་ཁྱེད་རང་ཚོ་ག་རེ་གནང་དགོས་རེད། ཀློག་སྟངས་དེ་ཡག་པོ་སྦྱང་ཡས་རེད་ར། ཨ་ནི་འགྲེལ་བཤད་རོབ་ཙམ་མར་ཞུ་བ་ཡིན་ན་སྤྱིར་བཏང་གི་མང་པོ་འདུག་ཨ། འགྲེལ་བཤད་རོབ་ཙམ་མར་ཞུ་བ་ཡིན་ན་རྐུ་མ་ལབ་ན་མི་གཞན་པ་གི་ཅ་ལག་སོ་སོ་གི་མ་ཡིན་པ། སོ་སོ་གི་བེད་སྤྱོད་བཏང་ཡ་དང་སོ་སོ་གི་རྫུན་མ་བཤད་ནས་རྐུ་མ་བརྐུ་ཡ་དང་འདི་འདྲ་ལ་ཨ་ནི་གང་ཟག་མི་བརྗོད་ར། འདི་ལ་ག་ལབ་རེད། རྐུ་མ་ལབ་རེད་ར། རྒྱུ་ནོར་ལོངས་སྤྱོད་ལ་སོགས་པ་རྐུ་མ་རྒྱག་ཡ་དང་ར། སོ་སོ་གི་མ་ཡིན་པ་ཧམ་པ་བཤད་ནས་རྐུ་མ་རྒྱག་ཡ་དང་འདི་འདྲ་ལ་གང་རྐུ་མ་རྒྱག་མཁན་གྱི་མི་ཅིག་འདུག་འོ་འདི་ལ་རྐུ་མ་ལབ་རེད། རྒུན་ཆང་། རྒུན་ཆང་ལབ་ན་རྒུན་འབྲུམ་གྱི་ཆང་ཡོད་ར། ཆུ་རྒུན་འབྲུམ་གྱི་ཆང་ཡོད་ར། འོ་དེ་ལ་རྒུན་ཆང་ལབ་རེད། འབྲས་ཆང་དང་ར། ནས་ཆང་དང་མང་པོ་ཡོད་ར། རྔ་ཆེན། རྔ་ཆེན་ལབ་ན་རྔ་ཆེན་པོ་རྔ་ཆུང་ཆུང་ར། རྒྱ་གར་གྱི་གླུ་དང་བོད་པའི་གི་གླུ་དང་དེ་འདྲའི་བཏང་འདུག་ག་ལ་རྔ་ཆེན་གཏོང་གི་ར། ར། ཨ་ནི་བརྗེ་རེས། བརྗེ་རེས་ལབ་ན་དངོས་པོ་ཕར་ཚུར་བརྗེ་རེས་བྱེད་པ་དང་། ཨ་ནི་གོས་ལོག་ཕར་ཚུར་བརྗེ་རེས་བྱེད་པ་དང་ར། བརྗེ་པོ་རྒྱག་རེས་བརྩིས་འདུག་འདི་ལ་ཨ་ནི་བརྗེ་རེས་ལབ་རེད་ར། འདི་རྗེས་ལ་རྙོག་པ། རྙོག་པ་ལབ་ན་ཆུ་རྙོག་པ། ཆུ་བཙོག་པོ་ཡོད་ར། འདི་ལ་ཨ་ནི་རྙོག་པ་ལབ་རེད་ར། ཆར་པ་བབས་ན་ར་ཨ་ནི་ཆུ་ག་རེ་ཆགས་ཀྱི་འདུག་ཚོན་མདོག་དེ་རྙོག་པ་ཚོན་མདོག་ཆགས་ཀྱི་འདུག་འདི་ལ། འོ་འདི་ལ་རྙོག་པ་ལབ་རེད། རྟགས་མ། རྟགས་མ་ལབ་ན་ད་ལྟ་གསེར་གྱི་རྟགས་མ་དང་དངུལ་གྱི་རྟགས་མ་དང་རྟགས་མ་རིགས་མང་དྲགས་མང་པོ་ཡོད་ར། ཨ་ནི་འདི་རྗེས་ལ་རྡེའུ། རྡོ་ཆུང་ཆུང་ལ་རྡེའུ་ལབ་རེད། རྡོ་ཡོད་ར་རྡོ། ས་དང་རྡོ་ཡོད་ར། རྡོ་ཆུང་ཆུང་ལ་རྡེའུ་ལབ་རེད། འདི་རྗེས་ལ་རྦ་རླབས། རྦ་རླབས་ལབ་ན་རྒྱ་མཚོའི་མཐའ་ལ་རྦ་རླབས་དང་དེ་འདྲ་ཡོད་ར། ཨ་ནི་རྦ་རླབས་ཀྱི་ཉེ་འགྲམ་ལ་བསྡད་པ་ཡིན་ན་སོ་སོ་ཆུ་རྐྱལ་ཤེས་ཀྱི་མེད་ན་ཨ་ནི་རྦ་རླབས་ཀྱིས་སོ་སོ་ཁྱེར་ནས་འགྲོ་ར། འདི་རྗེས་ལ་རྨ་བྱ། རྨ་བྱ་ལབ་ན་ག་འདྲ་ཅིག་ལ་ཞུ་བ་ཟེར་ན། ད་ལྟ་རྨ་བྱ་ལ་སྒྲོ་མདོངས་ཡོད་རེད། རྨ་བྱ་ལ་སྒྲོ་ཡོད་རེད་ར། ཨ་ནི་རྨ་བྱ་གི་མཛེས་པའི་མཛེས་སྡུག་ལྡན་པའི་གི་རྨ་བྱ་གི་སྒྲོ་དེ་རེད་ར། སོ་སོ་གི་རྨ་བྱ་གི་རྨ་བྱ་གཟིགས་མྱོང་ཡོད་ན་ར། ཨ་ནི་སྲོག་ཆགས་ཤིག་རེད། རྩམ་པ། རྩམ་པ་ལབ་ན། ང་ཚོ་རྩམ་པ་བོད་པའི་གི་ཟས་དེ་ག་རེ་གཙོ་བོ་རྩམ་པ་མར་ཕྱུར་ར་ར། འོ་དེ་རྩམ་པ། རྩམ་པ་ནས་ཀྱིས་བཟོས་བཞག་རྒྱུ་ཡོད་རེད། གྲོ་ཡིས་བཟོས་བཞག་རྒྱུ་ཡོད་རེད་ར། འོ་དེ་རྩམ་པ་ལབ་ན་ཧ་གོ་ས། འདི་རྗེས་ལ་ད་ལྟ་རྫིང་བུ། རྫིང་བུ་ལབ་ན་ཆུ་ཆུང་ཆུང་འཁྱིལ་བསྡད་ཀྱི་འདུག་འདི་ལ་རྫིང་བུ་ལབ་རེད། ཆུ་ཡ་ཆུ་ཆུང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 ་འཁྱིལ་བསྡད་ཀྱི་འདུག་འོ་འདི་ལ་རྫིང་བུ་ལབ་རེད། ཆུ་རྐ་ལབ་ན་ཨ་ནི་ཆུ་རྐ་ལ་ཡོད་ར། འོ་འདི་ལ་ཆུ་རྐ་ལབ་རེད། འདི་རྗེས་ལ་རྟེའུ། རྟེའུ་ལབ་ན་རྟ་ཡི་ཕྲུ་གུ་ལ་ག་རེ་རྟེའུ་ལབ་རེད། རྟ་ཆུང་ཆུང་ལ་རྟེའུ་ལབ་རེད། རྟ་ཆུང་ཆུང་ལ་རྟེའུ། རྣ་ལོང་། རྣ་ལོང་ལབ་ན་ཨམ་ཅོག་ལ་གྱོན་ཡས་ཀྱི་ཡོད་ར། སྒོར་སྒོར་དང་གྲུ་བཞི་དང་ནར་ནར་དང་དེ་འདྲས་ཀྱི་ལྕགས་ཀྱིས་བཟོས་བཞག་རྒྱུ་དང་དངུལ་གྱིས་བཟོས་བཞག་རྒྱུ་གི་དེ་ཨམ་ཅོག་ལ་གྱོན་ཡས་ཀྱི་འདུག་འོ་དེ་ལ་རྣ་ལོང་ལབ་རེད། ཨ་ནི་འདི་རྗེས་ལ་ད་ལྟ་རྩིག་པ། རྩིག་པ་ལབ་ན་ང་རང་ཚོ་གྱང་གི་རྩིག་པ་ར། གྱང་གི་རྩིག་པ་ལ་རི་མོ་བྲིས་པ་དང་འོ་དེ་རྩིག་པ་དེ་ལབ་རེད། འབབ་ཆུ་ལབ་ན་ང་ཚོ་ཆུ་རི་སྒང་ནས་མར་བབས་ཀྱི་འདུག་འོ་དེ་ལ་འབབ་ཆུ་ལབ་རེད། འབབ་ཆུ་ཡི་གཡས་གཡོན་ལ་ཨ་ནི་མི་དེ་ཚོ་སྤྲོ་སྐྱིད་བཏང་ག་ཕེབས་ཀྱི་ར། མི་འགྲུལ་འཁོར་བ་དེ་ཚོ་ཕེབས་ཀྱི་ར། ལྒང་བུ། ལྒང་བུ་ལབ་ན། ལྒང་བུ་ལ་ཚོན་མདོག་འདྲ་མི་འདྲ་ཡོད་ར། འགྱིག་གིས་བཟོས་རྒྱུ་ལྒང་བུ། འགྱིག་གིས་བཟོས་རྒྱུ་ལྒང་བུ་དེ། དམིགས་བསལ་སྤུ་གུ་དེ་ཚོ་ཆུང་ཆུང་སྐབས་ལ་ཨ་ནི་རྩེད་མོ་རྩེ་དེ་འདྲས་ཅིག་ཡོད། འོ་འདི་ཚོ། འོ་འདི་ལ་ལྒང་བུ་ལབ་རེད། ལྒང་བུ་ཁྱེད་རང་ཚོ་གིས་ད་ལྟ་མཐོང་མྱོང་ཡོད་ཨ། ད་ལྟ་ལྒང་བུ་ཚོན་མདོག་ཁ་ཤས་དཔེ་སྙིང་རྗེ་མོ་འདུག་ཨ། བཟོ་ལྟ་འདྲ་མི་འདྲ་འདུག་ཨ། ལྒང་བུ་ལ་ཡང་། འོ་50། 50ལབ་ན་51 52 53ལབ་ཡ་དེ་རེད་ར། 50ལབ་ན་ལྐུགས་པ། ལྐུགས་པ་ལབ་ན་སྐད་ཆ་བཤད་མ་ཐུབ་མཁན་རེད་ར། འོ་དེ་ལ་ནི་ལྐུགས་པ་ལབ་རེད་ར། མགོ་ཚོས་ཡོད་པ་ཡིན་ན་ཡང་ཁ་ནས་བཤད་མ་ཐུབ་མཁན་རེད་ར། དེ་ལ་ནི་ལྐུགས་པ་ལབ་རེད། ག་ཚོད་ལབ་ན་ཡང་ཤེས་མི་རྒྱུ་ཞིག་འདུག་འོ་དེ་ལ་ལྐུགས་པ་ལབ་རེད། ཡང་ལྐུགས་པ་ཁ་ཤས་ཡང་སྤྱང་པོ་ཡོད་རེད། འདི་རྗེས་ལ་ལྒང་ཞུ། ལྒང་ཞུ་ལབ་ན་ར། ད་ལྟ་སྒྲོན་མེ་བཞག་ས་འདུག་ད་ལྟ་སྒྲོན་མེ། སྒྲོན་མེ་ལབ་ན་ར། ང་ཚོ་ནང་ལ་མཆོད་མེ་དང་དེ་འདྲའི་ཕབ་དུས་བ་ལ་ཨ་ནི་འདི་བཞག་ས་འདུག་བཀབ་ས། འོ་དེ་ལ་ཨ་ནི་ལྒང་ཞུ་ལབ་རེད། གློག་མེད་དུས་ག་ལ་ལྒང་ཞུ། ལྒང་ཞུ་དེ་སྤར་གྱི་ར། འོ་དེ་བེད་སྤྱོད་བཏང་གི་ར། 500། 500ལབ་ན་ད་ལྟ་500 600 700ལབ་ནི་ར། གྲངས་ཀ་ར་500དེ། གྲངས་ཀ་རེད། ཨ་ནི་འདི་རྗེས་ལ་ལྕགས་ཀྱུ། ལྕགས་ཀྱུ་ལབ་ན་ད་ལྟ་ལྕགས་ཀྱུ་ལབ་ན་ད་ལྟ་ང་ཚོ་ལྕགས་ཀྱུ་གིས་ད་ལྟ་ཉ་ཟིན་པ་དང་ལྕགས་ཀྱུ་གིས་ཡར་འཐེན་པ་དང་ར། ལྕགས་ཀྱིས་བཟོས་ཀྱི་ལྕགས་ཀྱུ་སྒང་ལ་གོས་ལོག་སྐམ་པ་དང་ར། འོ་འདི་ལ་ལྕགས་ཀྱུ་ལབ་རེད། ལྗོན་ཤིང་། ལྗོན་ཤིང་ལབ་ན་ཨ་ནི་རྩི་ཤིང་ལ་ལབ་རེད། ཤིང་སྡོང་ལ་ལབ་རེད། ལྟེ་བ། ལྟེ་བ་ལབ་ན་སོ་སོ་གི་གྲོད་ཁོག་བར་ལ་ལྟེ་བ་ཡོད་ར། ཨ་མ་ཕྲུ་གུ་སྐྱེ་དུས་སྒང་ལ་ལྟེ་བ་འདི་མར་ཕྱེ་ཡི་ར། ཨ་མ་དང་ཕྲུ་གུ་འདི་གི་ལྟེ་བ་འདི་མར་ཁ་ཁ་བཟོས་ར་ཕྱེ་ཡི་ར། ལྡུམ་ར། ལྡུམ་ར་ལབ་ན། ལྡུམ་ར་ནང་ལ་ག་རེ་བཏབ་ཀྱི་རེད། ཨ་ནི་མེ་ཏོག་དང་དེ་འདྲའི་ཤིང་ཏོག་དང་དེ་འདྲའི་བཏབ་ཀྱི་རེད་བ། ལྡུམ་ར་ནང་ལ་ར། ལྡེབས་རིས། ལྡེབས་རིས་ལབ་ན་ཨ་ནི་ད་ལྟ་སོ་སོའི་གི་རྒྱབ་ལ་རི་མོ་བྲིས་འདུག་ལྡེབས་ལ། རྩིག་པ་གི་ལྡེབས་ལ་རི་མོ་བྲིས་པ་དང་དེ་འདྲ་ལ་ཨ་ནི་ལྡེབས་རིས་ལབ་རེད། ང་ཚོ་ནང་གི་རྩིག་པ་སྒང་ལ་རི་མོ་འདྲ་བོ་བྲིས་དེ་འདྲ་བྲིས་འདུག་འོ་འདི་ལ་ཨ་ནི་ལྡེབས་རིས་ལབ་རེད། ཨ་ནི་འདི་རྗེས་ལ་ལུག་པགས། ལུག་པགས་ལབ་ན་ལུག་གི་པགས་པ། སྟག་གི་པགས་པ། གཟིག་གི་པགས་པ། འོ་འདི་ལ་ཨ་ནི་ལུག་པགས་ལབ་རེད། ལྦུ་བ་ལབ་ན་ཆུའི་ལྦུ་བ་ར། ཆུའི་ལྦུ་བ། ཆུ་ལ་རྡོ་རྗེ་ཞུས་ན་ཆུའི་གཡས་གཡོན་དེ་ལ་དོ་སྣང་བྱུང་བ་ཡིན་ན་ཆུའི་གཡས་གཡོན་ལ་ཨ་ནི་ལྦུ་བ་ལྦུ་བ་སིབ་སིབ་བྱས་འདི་ཐོན་གྱི་རེད་ར། ཆར་པ་དང་དེ་འདྲའི་བབས་དུས་སྒང་ལ་ཡང་ལྦུ་བ་དང་དེ་འདྲའི་ཐོན་གྱི་རེད། ཀོ་ལྷམ་ལབ་ན་ཀོ་བ་གི་ལྷམ་ལ་ལབ་རེད། ཀོ་ལྷམ་ར། ཀོ་བ། སེམས་ཅན་གྱིས་བཟོས་བཞག་རྒྱུ་ཡོད་ར། འོ་འདི་གི་པགས་པ་ཡོད་ར། འོ་འདི་ཀོ་བ། འོ་འདི་ཀོ་བ་གི་ལྷམ་དེ་ལ་ཀོ་ལྷམ་ལབ་རེད། ཨ་ནི་ཀོ་བ་གིས་བཟོས་བཞག་རྒྱུ་གི་སྟོད་ཐུང་དང་ཀོ་བ་བཟོས་བཞག་རྒྱུ་གི་གོས་ཐུང་དང་དེ་འདྲ་ཡོད་ར། འོ་འདི་ཚོ་ཀོ་ལྷམ་ལབ་ན་ཀོ་བ་གི་ལྷམ་ལ་ཀོ་ལྷམ་ལབ་རེད། སྐར་མ། སྐར་མ་ལབ་ན་གནམ་གྱི་སྐར་མ་ར། མཚན་མོ་སྐར་མ་ཤར་གྱི་ར། སྒེའུ་ཁུང་། སྒེའུ་ཁུང་ལབ་ན་ད་ལྟ་ནང་གི་ཁང་པ་ལ་ཨ་ནི་སྒེའུ་ཁུང་ཡོད་ར། སྒེའུ་ཁུང་ག་ཚོད་ཡོད་ར། ཨ་ནི་འཛིན་གྲྭ་ནང་ལ་སྒེའུ་ཁུང་ག་ཚོད་ཡོད་རེད་ར། སྒེའུ་ཁུང་ཡོད་ན་ཨ་ནི་དབུགས་ཡར་མར་བཏང་ཡ་དང་རླུང་གཙང་མ་སླེབས་ར། སྒེའུ་ཁུང་མེད་ན་ཨ་ནི་ད་ལྟ་ནག་ཁུང་དང་དེ་འདྲ་ཆགས་ནས་བསྡད་ར། ཨ་ནི་རླུང་གཙང་མ་སླེབས་མ་ར། སྒེའུ་ཁུང་ཡོད་ན་ཡག་ག་ར། སྔས་འབོལ། སྔས་འབོལ་ལབ་ན་ང་རང་ཚོ་དགོང་དག་ཉལ་དུས་སྐབས་ལ་ཨ་ནི་སྔས་མགོ། སྔས་མགོ་བཏིང་ནས་ཉལ་ཡོད་ཨ། དགོང་དག་ཉལ་བ་ཡིན་ནའི་རེད། ཉིན་གུང་ཉལ་བ་ཡིན་ནའི་རེད་ར། ང་ཚོ་མར་ཉལ་དུས་སྐབས་ལ་ར། མགོ་བ་ལ་གཅིག་བཅུག་ཡོད་ཨ། འོ་དེ་ལ་སྔས་མགོ་ལབ་རེད། གཟུགས་པོ་ལ་བསྙལ་ཡ་དང་རྒྱབ་ལ་བསྙལ་ཡ་ལ་སོབ་སོབ་ཞིག་འདུག་ཨ། འོ་དེ་ལ་འབོལ་འབོལ་འདྲ་ཞིག་འདུག་ཨ། འོ་དེ་ལ་སྔས་འབོལ་ལབ་རེད། འབོལ་འབོལ་ལབ་ན་འགྲིག་རེད། སོབ་སོབ་ལབ་ན་འགྲིག་རེད། འོ་དེ་འབོལ་འབོལ་འདྲ་ཞིག་འདུག་ཨ། ལག་པ་འཆང་པ་ཡིན་ན། འོ་དེ་ལ་སྔས་འབོལ་ལབ་རེད། མགོ་ལ་བྱུག་ཡས་དང་རྒྱབ་ལ་བྱུག་ཡས་དང་དེ་འདྲ་ལ་སྔས་འབོལ་ལབ་རེད། དེའི་རྗེས་ལ་ད་ལྟ། གད་སྙིགས། གད་སྙིགས་ལབ་ན་ད་ལྟ་ང་རང་ཚོ་རྔན་པ་དེ་འདྲ་མཆོད་དུས་སྐབས་ལ་ཨ་ནི་གད་སྙིགས་འགྱིག་ཤོག་དེ་ག་བ་ག་ས་གཡུག་ཡས་མ་རེད་བ། གཡུག་པ་ཡིན་ན་གད་སྙིགས་ཆགས་ཡི་ར། ཁོར་ཡུག་བཙོག་པ་ཆགས་ཡི་ར། དེ་འདྲ་ཡིན་དུས་སྤུ་གུ་ཡག་པོ་ཡིན་ན་གད་སྙིགས་ས་ལ་གཡུག་མ་རེད་བ། འོ་འདི་སོང་ཙང་ཨ་ནི་གད་སྙིགས་དེ་སོ་སོའི་གི་གད་སྣོད་ནང་ལ་བླུག་ཡས་ར། སྡིངས་ཆ། སྡིངས་ཆ་ལབ་ན་ད་ལྟ་ང་རང་ཚོ་གཞས་འཁྲབ་ས་དང་ར། གཏམ་བཤད་བྱེད་ས་དང་ར། འདི་ལ་སྡིངས་ཆ་ལབ་རེད། ཡར་སྒང་ལ་ཡར་ལངས་ནས་གཞས་འདྲ་འཁྲབ་ཀྱི་འདུག་ཨ། འདི་ལ་ནི་སྡིངས་ཆ་སྒང་ལ་ཡར་ལངས་ནས་གཞས་འཁྲབ་པ་ར། འོ་འདི་ལ་སྡིངས་ཆ་ལབ་རེད། སྡེར་མོ། སྡེར་མོ་ལབ་ན། སེམས་ཅན་སྟག་དང་གཟིག་དང་འདི་ཚོ་ལ་སྡེར་མོ་རིང་པོ་ཡོད་ར། ཨ་ནི་མི་ཡང་སྡེར་མོ་ལབ་ན་ད་སེན་མོ་ལ་ལབ་རེད། སྡེར་མོ། སེན་མོ་རིང་པོ་བཞག་གི་འདུག་ཨ། སྡེར་མོ་རིང་པོ་འདུག་ཨ། དམིགས་བསལ་གྱི་སེམས་ཅན་ཁ་ཤས་ལ་སྡེར་མོ་དཔེ་རིང་པོ་འདུག་ཨ། ཨ་ནི་ད་ལྟ་དོམ་དང་དེ་ཚོ་ལ་སྡེར་མོ་ཡང་ཡོད་རེད་བ། ཨ་ནི་བྲེལ་བྲེལ་བཏང་ནས་མི་བསད་དེ་འདྲ་བྱེད་ཀྱི་རེད་བ། འོ་དེ་བྱས་ནས་ཨ་ནི་སྣ་ཁུང་། སྣ་ཁུང་ལབ་ན། སྣ་ཁུང་ལབ་ན་ཨ་ནི་སྣ་ཁུང་ལབ་ན་ང་ཚོ་སྣ་ཁུང་། སྣ་ཁུང་ལ་ཨི་ཁུང་ཡོད་ཨ། འོ་དེ་ལ་སྣ་ཁུང་། སྣ་ཁུང་ནས་དབུགས་བཏང་གི་རེད། ཁ་ནས་དབུགས་བཏང་གི་རེད། སྣ་ཁུང་། སྣ་ཁུང་འདི་བཀག་པ་ཡིན་ན་དབུགས་ཡག་པོ་ལེན་ཐུབ་མ་རེད། འོ་དེ་སོང་ཙང་འདི་རྗེས་ལ་སྣག་བུམ། ཨ་ནི་སྣག་བུམ་ལབ་ན་ད་ལྟ་སྣག་ཚ་བླུགས་ས་གི་སྣོད་ཅིག་ཡོད་ར། འོ་དེ་ལ་སྣག་བུམ་ལབ་རེད། སྣག་ཚ་བླུགས་ས་གི་སྣོད་དེ་ལ་སྣག་ཚ་བླུགས་ས་ཅིག་ཡོད་ར། འོ་དེ་ལ་སྣག་བུམ་ལབ་རེད། སྤོས། སྤོས་ལབ་ན་ང་ཚོ་སྤོས་སྤར་གྱི་ཡོད། ང་ཚོ་དྲི་མ་ཞིམ་པོ་ཁ་ཡའི་ཆེད་དུ་སྤོས་དང་བསང་དང་དེ་འདྲ་སྤར་གྱི་ར། དེ་རྗེས་ལ་སྨན་ཁང་། སྨན་ཁང་ལབ་ན་ང་རང་ཚོ་ན་ཚ་བྱུང་དུས་སྐབས་ལ་ག་བ་ལ་བརྟག་དཔྱད་བྱེད་ག་འགྲོ་རེད། སྨན་ཁང་ལ། སྨན་ཁང་ལ། སྨན་ཁང་ལ་ སྟོན་ག་འགྲོ་ར། སྨན་ཁང་ནང་ལ་སུ་བཞུགས་རེད། སྨན་པ་དང་ར། སྨན་ཞབས་དང་དེ་ཚོ་བཞུགས་ཡོད་ར། སྨན་སྤྲོད་དང་ཚང་མ་བཞུགས་ཡོད་ར། སྨན་ཁང་། ན་ཚ་བྱུང་དུས་སྐབས་ལ་ག་བ་ལ་ཕེབས་ཀྱི་རེད། སྨན་ཁང་། འདི་ལས་སླ་བོ་ར་ཚིག་འདི། ཁ་སང་ངོ་མ་ང་ཚོ་སྦྱངས་ཚར་བ། འདི་རྗེས་ལ་སྩལ་བ། སྩལ་བ་ལབ་ན་བཀའ་སློབ་སྩལ་བ། གོང་ས་མཆོག་གིས་བཀའ་སློབ་སྩལ་བ་ལབ་ན་བཀའ་སློབ་གནང་བ་ར། སྩལ་བ། བྱིན་རླབས་སྩལ་བ། བྱིན་རླབས་གནང་བ། རྐུབ་བཀྱག་རྐུབ་བཀྱག་ལབ་ན་ང་ཚོ་བསྡད་ས་བརྗོད་ར། ང་ཚོ་རྐུབ་བཀྱག་སྒང་ལ་མར་བསྡད་རོགས་ར། ཟ་ཁང་ནང་ལ་ཡིན་ནའི་རེད་ར། ཨ་ནི་ང་ཚོ་ལྟད་མོ་ལྟ་ག་ཕྱིན་པ་ཡིན་ནའི་རེད། ང་རང་ཚོ་རྐུབ་བཀྱག་སྒང་ལ་བསྡད་ནས་ལྟད་མོ་ལྟ། ཟ་བཏུང་དེ་འདྲའི་ཚང་མ་ཅོག་ཙེ་དང་རྐུབ་བཀྱག་བེད་སྤྱོད་བཏང་ནས་མར་གནང་གི་རེད་བ། ཨ་ནི་ཅོག་ཙེ་དང་རྐུབ་བཀྱག་སྒང་ལ་བསྡད་འདོད་པ་མེད་པ་ཡིན་ན་ཨ་ནི་ཐང་ག་སྒང་ལ་བསྡད་ཀྱི་རེད་བ། འོན་ཏེ་ད་ད་ལྟ་གཙོ་བོ་ད་ལྟ་ཁྱེད་རང་ཚོ་ག་རེ་གནང་ཡ་རེད་ར། ཀློག་སྟངས་སྦྱང་ཡ་རེད་ར། ཀློག་སྟངས་ཡག་པོ་ཅིག་བཟོ་ཡ་རེད། འོ་དེ་ཀློག་སྟངས་སྦྱོང་བརྡར་གནང་རོགས་གནང་། ཨ་ནི་མར་འགྲེལ་བཤད་རོབ་ཙམ་མར་རྒྱག་ས་ཡིན། ད་ཁྱེད་རང་ཚོ་ག་རེ་གནང་དགོས་རེད། མར་ཀློག་སྟངས་ཡག་པོ་ཅིག་བཟོ་རོགས་གནང་། ཀློག་སྟངས་ཡག་པོ་སྦྱང་རོགས་གནང་། མར་ཀློག་སྟངས་ག་འདྲས་ཀློག་དགོས་ལབ་ན། རྐུན་མ། རྒུན་ཆང་། སྔ་ཕྱི། བརྗེ་རེས། རྙོག་པ། རྟགས་མ། རྡེའུ། རྦ་རླབས། རྨ་བྱ། རྩམ་པ། རྫིང་བུ། ཆུ་རྐ། རྟེའུ། རྣ་ལོང་། རྩིག་པ། འབབ་ཆུ། ལྒང་བུ། 50། ལྐུགས་པ། ལྒང་ཞུ། 500། ལྕགས་ཀྱུ། ལྗོན་ཤིང་། ལྟེ་བ། ལྡུམ་ར། ལྡེབས་རིས། ལུག་པགས། ལྦུ་བ། ཀོ་ལྷམ། སྐར་མ། སྒེའུ་ཁུང་། སྔས་འབོལ། གད་སྙིགས། སྡིངས་ཆ། སྡེར་མོ། སྣ་ཁུང། སྣག་བུམ། སྤོས། སྨན་ཁང་། བཙལ་བ། རྐུབ་བཀྱག་འདུག་སེ་མར་ཀློག་སྟངས་སྦྱང་དགོས་རེད། ལགས་སོ། ད་རིང་འདི་གམ་ཙམ་ཡིན། ད་རིང་ད་ག་རང་མར་མཚམས་བཞག་ཡིན། ལགས་སོ།